ཁམས་བཟང་། ད་རིང་བོད་མིའི་སྒྲིག་འཛུགས་ཀྱི་ཏོག་དབྱིབས་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་67པ་དེ་ཡིན། ང་བསྟན་འཛིན་ཀུན་བཟང་། འཕྲོད་བསྟེན་ལས་ཁུངས་ཀྱི་བསྟན་འཛིན་ཀུན་བཟང་ཡིན། ད་རིང་ངས་འདི་ནས་མར་གནད་དོན་དྲུག་གི་ཐད་ལ་ཞུ་གི་ཡིན། གནད་དོན་དྲུག་དེ་འབོད་སྐུལ་དང་ཆབས་ཅིག་རེ་སྐུལ་ཞུ་ཡ་ཡིན། དང་པོ་དེ་ལ་ད་ང་ཚོ་ཚང་མ་ཏོག་དབྱིབས་ཀྱི་གནས་སྟངས་དེ་ཏོག་ཙམ་ལྷོད་ཡངས་ཆགས་བསྡད་པའི་གི་རྣམ་པ་འདྲ་བོ་ཅིག་ང་ཚང་མས་ཀྱི་དེ་འདྲ་ཚོར་བསྡད་ཤག་དེ་འདྲ་ཡིན་དུས་སྐབས་སུ་ཕྱོགས་ག་ས་ནས་ཀྱི་འཛོམས་འཛོམས་མང་པོ་ཅིག་གནང་གི་ཡོད་ས་རེད། འདི་ཡིན་དུས་སྐབས་སུ་ང་ཚོ་ད་ནད་རླབས་དང་པོ་དང་གཉིས་པ་བར་ལ་ཀྱི་ཏོག་ཙམ་ལྷོད་ཡངས་ཤོར་དུས་ང་ཚོ་འཛོམས་འཛོམས་མང་པོ་ཅིག་བྱུང་རེད། རྒྱ་གར་ནང་ལོགས་ལ་བྱུང་ཡོད་རེད། འདི་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ལ་བྱུང་བའི་རྒྱུ་མཚན་ལ་བརྟེན་བྱས། ད་རྩ་བའི་ད་འཛོམས་འཛོམས་བྱེད་ན་མ་བྱེད་ལབ་ཡ་ད་ཡོད་མ་རེད་དེ། ཡིན་ནའི་འཛོམས་འཛོམས་བྱེད་པའི་སྐབས་སུ་ཡང་ང་རང་ཚོ་ངོས་ནས་ཀྱི་སྲུང་དགོས་ཡ་གི་བྱེད་སྒོ་ཁག་ཅིག་ཡོད་རེད་དེ། འདི་ང་ཚོས་ཏག་ཏག་བྱས་ནས་སྲུང་མ་ཐུབ་པའི་རྒྱུ་མཚན་ལ་བརྟེན་བྱས། ད་ད་ལྟ་ནད་རླབས་དང་པོ་འདི་ཧ་ལམ་ལོ་གཅིག་འདྲ་བོ་ཅིག་ང་ཚོས་ཀྱི་དུས་ཚོད་རེད་དེ་འདྲ་ཅིག་སྤྲད་བསྡད་ཀྱི་འདུག་ནད་རླབས་གཉིས་པ་འདི་ད་བདུན་ཕྲག་ཟླ་བ་གསུམ་བཞི་ཞིག་དེ་འདྲ་སྤྲད་ཀྱི་འདུག་དེ་ཡིན་ནའི་ཀྱི་ད་ནད་རླབས་དང་པོ་འདི་ནང་ལ་མི་ནད་པ་འདི་དང་ནད་རླབས་གཉིས་པ་གི་བར་ལ་ནད་པ་ལྡབ་གཉིས་ཀྱི་མང་ང་བྱས། འདི་ནང་བཞིན་གྱི་གྲོངས་ཡས་དེ་ལྡབ་གཅིག་གི་མང་ང་དེ་འདྲས་ཅིག་ང་རང་ཚོ་སྤྱི་ཚོགས་ནང་དེ་འདྲས་ཆགས་བསྡད་ཀྱི་འདུག་འདི་འདྲས་ཡིན་དུས་ད་ང་ཚོ་དང་པོ་ནས་གྲ་སྒྲིག་ཨང་གསར་བྱེད་བྱས་ནད་རླབས་གསུམ་པ་ཅིག་སླེབས་པའི་དབང་དུ་བཏང་ན། ང་རང་ཚོ་ངོས་ནས་ཀྱི་ད་ལྟ་ནད་རླབས་གཉིས་པ་སྐབས་སུ་དཀའ་ངལ་ག་འདྲས་ཅིག་འཕྲད་འདུག་འདི་ནས་ཀྱི་ང་ཚོས་ཀྱི་སློབ་གསོ་ལེན་བྱས་ནད་རླབས་གསུམ་པ་ལ་དཀའ་ངལ་མ་འཕྲད་འདི་ང་ཚོས་ཀྱི་འབད་བརྩོན་བྱེད་དགོས་འདི་གལ་ཆེན་པོ་རེད་ཤག་འདི་འདྲས་ཡིན་དུས་འཛོམས་འཛོམས་ད་གནང་བའི་དབང་དུ་བཏང་ནས་ཀྱི་རྒྱ་གར་གཞུང་གི་ཁྲིམས་ཅིག་བཟོས་ཡོད་རེད། འདི་ལ་དམ་དོན་གནང་བའི་ད་ཞོར་ལ་སོ་སོ་ངོས་ནས་ཁ་རས་གོན་ཡ་རེད། འདི་ནང་བཞིན་གྱི་ནི་དུག་སེལ་དེ་ཚོ་བེད་སྤྱོད་བྱེད་ཡ་རེད། ལག་པ་ཡང་སེ་བཀྲུ་ཡ་རེད། འདི་གའི་ཚང་མ་ང་ཚོ་གི་དམ་དོན། མི་དང་མིའི་བར་བར་ཐག་བཞག་ཡ་འདི་གའི་ཚང་མ་དམ་དོན་གནང་དགོས་ཀྱི་འདུག་ཞེས་འདི་གཅིག་ཞུ་ཡ་ཡིན། འདི་ནང་བཞིན་གྱི་ད་འགྲིམ་འགྲུལ་གྱི་ད་འགྲིམ་འགྲུལ་མང་དུ་མང་དུ་ག་བ་ག་ས་ལ་མི་ཕར་ཚུར་ཕེབས་འགྲོ་གི་འདུག་ཨ། ད་སོ་སོའི་གི་ལས་དོན་ཡོད་དུས་གོ་འདུག་མ་ཕེབས་ལབ་ནས་ང་ཚོ་ཞུ་ཐུབ་ཡ་ཡོད་མ་རེད་དེ། ཡིན་ནའི་གི་ཕེབས་དུས་སྐབས་སུ་སོ་སོ་ངོས་ནས་ད་མི་གང་ཉུང་ཉུང་ཐུག་ཡས། ཐུག་དགོས་ཡས་མི་དེ་རང་ཐུག་གཞན་པ་མ་ཐུག་ཡས་དང་། འདི་གས་ཡང་ཅིག་གི་ཁ་རས་ཏག་ཏག་གོན་ཡས་དང་། ག་བ་ག་ས་ལག་པ་མ་འཆང་ཡས་དང་། དེ་ཚོ་ཚང་མ་དམ་དོན་གནང་རོགས་གྱིས། འདི་དང་མཉམ་དུ་སོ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 ་ས་ཆ་ལ་ཚུར་ལོག་དུས་ཡིན་ནའི་རེད། ཕ་གི་ལ་མི་ཐུག་ས་ཡིན་ནའི་གང་ཉུང་ཉུང་ཅིག་མི་ཐུག་ཡས་བྱས་ནས། ལྷག་པར་དུ་ཚུར་སོ་སོ་ས་ཆ་ལ་ལོག་ཡོང་དུས་སྐབས་སུ་ཉི་མ་14རིང་ག་ལ་ཅིག་ད་ཕར་ཚུར་མི་འདྲ་མི་འདྲ་ཐུག་ག་ལ་སོ་སོ་ད་ང་ཕྱི་ལོགས་ནས་ཡོང་ཡིན་བསམ་པའི་གི་ཡང་སོ་སོའི་གྲོགས་པོ་གྲོགས་མོ་སྤུན་ཀྱག་དེ་འདྲ་ཐུག་ག་ལ་མ་ཕེབས་རོགས་གནང་། སོ་སོའི་ནང་ལ་གཟབ་གཟབ་བྱས་ནས་བཞུགས་རོགས་གནང་། ཁ་རས་དེ་ཚོ་ཏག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 ་གོན་ཡ་ད་དེ་འདྲ་བྱས་ནས། ད་དེ་ཚོ་ད་ཅིག་འདི་མ་བྱེད་འདི་མ་བྱེད་འདི་མ་བྱེད་ལབ་པའི་རྒྱུ་མཚན་ལ་བརྟེན་བྱས་ད་མི་མང་པོ་ཅིག་ཡང་ད་ལྟའི་དུས་ཚོད་ལ་སོ་སོ་ནམ་རྒྱུན་གྱི་སོ་སོའི་གཤིས་ཀ་ཅིག་ཡོད་རེད། ཡིན་ནའི་གི་ད་ལྟ་ཏོག་དབྱིབས་འདིའི་རྐྱེན་པས་ཀྱི་སོ་སོའི་གཤིས་ཀ་འདི་ལས་ཀྱི་མ་མཐུན་པ་ཅིག་ང་ཚོས་ཀྱི་ད་ལས་ཀ་དེ་འདྲ་མང་པོ་ཅིག་བྱེད་དགོས་གནས་སྟངས་ཆགས་དུས་སེམས་ལ་དཀའ་ངལ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་སྐབས་སུ་ད་མི་ཚང་མ་གིས་ད་ང་དེ་འདྲའི་ནང་ལ་རྟག་པར་འཛུལ་བསྡད་ན་དཀའ་ལས་འདུག་ལབ་ཡ་དང་། རྟག་པར་ད་མང་པོ་ཅིག་གིས་ད་ནང་ལ་འཛུལ་བསྡད་ན་ཞེ་དྲག་ཞེ་དྲག་ག་རེ་བྱས་ཡང་ལྟད་མོ་ལྟ་བྱས་ནས་ཡང་ད་ག་རང་གནད་དོན་གཅིག་སྒང་ལ་མགོ་གཡེང་བསྡད་དུས་སྐབས་སུ་སེམས་མ་བདེ་ཡ་ཆགས་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་སྐབས་སུ་ཏིས་ཅིག་སོ་སོ་སེམས་མ་བདེ་བ་བྱུང་ན་ཨ་ནི་དབུགས་སྦྱོང་བྱེད་ཡ་རེད། ལུས་རྩལ་རྩེ་ཡ་རེད། འདི་ནང་བཞིན་གྱི་ནི་སོ་སོའི་གི་ཞལ་ལག་དེ་ཚོ་མཆོད་ཡ་ཡིན་ནའི་གི་ཅིག་ཏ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 ག་བྱས་ནས་མཆོད་ཡ་དང་། ཨ་ནི་སོ་སོ་ཏིས་མ་བདེ་བ་བྱུང་ན་སོ་སོའི་གྲོགས་པོ་གྲོགས་མོ་ཕ་མ་སྤུན་ཀྱག་ཚང་མ་ལ་ཁ་སང་པོ་བྱས་ནས་ད་ཅིག་སེམས་ནང་མ་ཉར་བྱས་ནས་ཁ་སང་པོ་བྱས་ནས་སྐད་ཆ་བཤད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་འདི་ནས་ཀྱི་ཡང་སོ་སོ་སྤྱིར་བཏང་ནམ་རྒྱུན་དུ་ཁ་སང་པོ་མེད་པའི་རིགས་དེ་འདྲ་ཡིན་པ་ཡིན་ན། འདི་འདྲ་ཡང་ང་རང་ཚོ་གཞུང་གི་ངོས་ནས་ཀྱི་འབྲེལ་བ་ཞུ་ས་ཀྱི་དེ་འདྲ་སྡིངས་ཆ་གྲ་སྒྲིག་བསྐྲུན་ཡོད་རེད། ད་ལྟ་དེ་བརྙན་པར་སྟོན་ཕལ་ཆེར་འདིར་མ་ང་ཚོ་སྟོན་གནང་གི་རེད། འདི་ནང་ལོགས་ནས་ཀྱི་ཁ་པར་འདི་བྱས་ནས་ཁོ་རང་ཚོ་ལ་འབྲེལ་བ་ཞུས་བྱས་དཀའ་ངལ་འདི་འདྲ་བྱས་ནས་འདུག་བྱས་ནས་ཡིན་གཅིག་མིན་གཅིག་འདི་གནང་རོགས་གནང་ཞུ་ཡ་ཡིན། འདི་ནས་ཀྱི་གཅིག་འདི་ད་ནད་རླབས་གསུམ་པ་འདི་སྤུ་གུ་ལ་དཀའ་ངལ་ཡོང་གི་ཟེར་ལབ་ནས་ད་འདི་གསུངས་བསྡད་ཀྱི་ཡོད་ར། དེ་འདྲ་ཡིན་དུས་སྐབས་སུ་ད་ལྟ་ང་ཚོས་འདི་འདྲ་ལྟ་དུས་སྤུ་གུ་ཆུང་ཆུང་དེ་ཚོ་ལ་མང་པོ་ཅིག་གོམས་གཤིས་སླེབས་བསྡད་ཤག་ཁ་སང་སྤུ་གུ་ཆུང་ཆུང་ལོ་2བྱས་པ་ཅིག་གིས་ང་རང་གིས་མཐོང་སོང་། ད་དེ་འདྲ་རོགས་པ་སྤུ་གུ་འཆམ་འཆམ་ཐོན་དུས་ཁ་རས་དགོས་ཡོད་ལབ་ཀྱི་འདུག་འདི་ནང་བཞིན་སྤུ་གུ་ད་དཔེ་ཆུང་ཆུང་སྐད་ཆ་བཤད་མ་ཐུབ་ཡིན་ནའི་གི་ཁ་རས་སྤྲད་ནས་སོ་སོའི་གི་ཕ་མ་ལ་ཕྱི་ལོགས་ལ་འཆམ་འཆམ་འགྲོ་ལབ་ནས་ཁ་རས་སྤྲད་ནས། ད་ཁ་རས་དེ་གལ་ཆེན་པོ་ཅིག་ཡིན་པ་སྤུ་གུ་ཆུང་ཆུང་དེ་ཡིན་ནའི་གནད་འགག་ཅིག་མཐོང་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ང་ཚོའི་ཕ་མ་དང་རྒན་པ་ཚོའི་ངོས་ནས་ཀྱི་སྤུ་གུ་ལ་ད་གོམས་གཤིས་དེ་ ཁ་རས་གོན་ཡས་རེད། ལག་པ་འཁྲུ་ཡས་དང་འདི་ཚོ་ཚང་མ་གོམས་གཤིས་ད་ལྟ་ནས་བསླབ་དགོས་ཡས་དེ་དཔེ་གལ་ཆེན་པོ་འདུག་ཟེར་འདི་གཅིག་ཞུ་ཡས་ཡིན། ཨ་ནི་འདི་ནས་ཀྱི་ད་ང་ཚོ་ཚང་མ་གི་ད་ལྟའི་ཁབ་འདི་སྒང་ལ་ཚ་ཚ་འུར་འུར་གྱི་འབད་བརྩོན་གནང་གི་ཡོད་རེད་དེ། ད་འདོད་ཀྱི་མང་པོ་ཅིག་གི་ད་འདོད་ཁ་ཅིག་སོ་སོའི་ངོས་ནས་ཀྱི་ཡང་ཨོ་སི་མེད་འགྲོ་བསམ་ནས་མ་རྒྱག་མཁན་དེ་འདྲའི་ཡོད་ས་རེད། ཨ་ནི་ཁབ་དེ་སྣང་མེད་མ་བཏང་རོགས་གནང་། གང་ཡིན་ཟེར་ན་ང་ཚོ་ཉམས་མྱོང་གི་ཐོག་ནས་བལྟས་པ་ཡིན་ན་ཁབ་རྒྱག་མཁན་དེ་ན་བའི་དབང་དུ་བཏང་ན་དཀའ་ངལ་ཆུང་བ་འདུག་ཁབ་མ་རག་པའི་མི་ཅིག་ཡོད་ར། འདི་ལ་ན་ཚ་འདི་གི་ཏིས་ཞིག་མཐོ་བ་ཆགས་ཀྱི་འདུག་དེ་འདྲ་ཡིན་དུས་ཁབ་དེ་ཡིན་གཅིག་མིན་གཅིག་རྒྱག་རོགས་གནང་ཞུ་ཡས་ཡིན། མཐའ་སྡོམ་དེ་ལ་ད་ག་རེ་ད་ལྟ་ན་ཚ་འདི་ད་ལྟ་ཏོག་དབྱིབས་ཀྱི་ན་ཚ་འདི་མི་གཞན་པ་གི་སྒང་ལ་འགན་མི་འདུག་སོ་སོ་རང་གི་འགན་འདུག་གལ་སྲིད་ན་སྙིང་འདོད་ཀྱི་མེད་པ་ཡིན་ན་སོ་སོའི་ངོས་ནས་ཀྱི་ཅིག་དེ་ནི་མ་ཨེམ་ཆི་ལགས་རྣམ་པ་ཚོ་གི་སློབ་གསོ་ལམ་སྟོན་གནང་གི་ཡོད་རེད། གནང་དང་གནང་བཞིན་པ་རེད། དེ་ཚོ་ངེས་པར་དུ་དམ་དོན་གནང་རོགས་གནང་། འདི་ནང་བཞིན་སོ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 འི་ངོས་ནས་ཀྱི་དྲ་ལམ་བརྒྱུད་ནས་རེད། ག་བ་ཡིན་ནས་ཀྱི་སློབ་སྦྱོང་བྱེད་ཆེད་དམ་ཟབ་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། ཀུན་བཟང་ལགས་ཐུགས་རྗེ་ཆེ་གནང་། ད་ལྟ་དོན་ཚན་གཉིས་པ་དེ་རྩ་བའི་ད་ལྟ་ཚོགས་ཆུང་གི་ནང་གསེས་ད་ལྟ་ཚོགས་ཆུང་གི་ད་ལྟ་ལས་བསྡོམས་དེ་གའི་དེ་གྲུབ་དོན་དེ་དེ་ནས་མར་ཞུས་པ་ཡིན་ན། དང་པོ་དེ་ལ་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་དང་འབྲེལ་བའི་ཐོག་ནས་ད་ལྟ་རྒྱ་གར་ནང་ལོགས་ས་གནས་གྲངས་14་དང་། བལ་ཡུལ་ནང་ལོགས་ས་གནས་གྲངས་ལྔར་བཞག་གང་ལྟར་ཁྱོན་བསྡོམས་པའི་རང་ཁྱིམ་ལ་བཞུགས་མཁན་མི་གྲངས་389་དང་། ཚོགས་སྡེའི་ཟུར་བཀག་ནང་ལ་བཞུགས་བསྡད་མཁན་མི་གྲངས་དེ་540་བྱས། ཁྱོན་བསྡོམས་པའི་གི་མི་929་ད་ལྟའི་བར་དུ་ད་ད་རིང་གི་བདུན་ཕྲག་འདིའི་ནང་ལ་ད་ལྟ་ཟུར་བཀག་ཐོག་ལ་བཞུགས་བསྡད་པའི་གནས་སྟངས་འདུག་ཆགས་ཀྱི་འདུག་དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་ཐོག་ནས་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་རིང་ལ་ཨ་ནི་ཁྱོན་ཨ་ནི་གསོ་རིག་ལུས་སེམས་ནུས་གསོའི་སྨན་373,339་འདུག་ཟེར་ནས་ད་ལྟ་བོད་ཀྱི་སྨན་རྩིས་ཁང་དང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་འདུག་ཟེར་རིན་མེད་ཐོག་ནས་བགོ་འགྲེམས་གནང་ཟིན་པ་གྲངས་ཐོ་དེ་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་ཆེད་ལས་པ་རྣམས་ཀྱིས་ད་རིང་བདུན་ཕྲག་འདིའི་ནང་ལ་ཨ་ནི་ད་ལྟ་བོད་མི་ད་ལྟ་ཀོ་བིད་19་གི་ནད་གཞི་ཕོག་པ་མི་གྲངས་31་ལ་ཁ་པར་ཐོག་ནས་འབྲེལ་བ་གནང་པ་དང་། ཨ་ནི་དེ་ནང་བཞིན་གྱི་ད་སློབ་གསོ་ལམ་སྟོན་དགོས་པ་ཁག་ལ་འོ་འདུག་སེ་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་བརྟག་དཔྱད་དང་འབྲེལ་བ་དེ་རྒྱ་གར་ནང་ལོགས་ས་གནས་གྲངས་13་དང་བལ་ཡུལ་ནང་ལོགས་ས་གནས་གྲངས་ལྔ། བསྡོམས་པས་ཀྱི་ད་ལྟ་རྒྱ་གར་ནང་ལོགས་ལ་མི་396་དང་བལ་ཡུལ་ནང་ལོགས་མི་29་བྱས། ད་རིང་བདུན་ཕྲག་འདི་ནང་ལ་མི་425་ཨ་ནི་ད་ལྟ་ཀོ་བིད་19་ནད་གཞི་ཕོག་ཡོད་མེད་བརྟག་དཔྱད་གནང་ཐུབ་པའི་གི་ད་ལྟ་གྲངས་ཐོ་འདི་འདུག་ཆགས་བསྡད་ཀྱི་འདུག་དེ་ནས་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་འདི་ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཞུས་པ་ཡིན་ན་ད་ལྟ་ལོ་ན་60་ཡན་གྱི་མི་གྲངས་རྩ་བའི་ད་ལྟ་སྔོན་འགོག་སྨན་ཁབ་རིམ་པ་དང་པོ་དང་གཉིས་པ་གཉིས་ཡོད་པའི་ཆ་ནས་ད་ལྟ་སྔོན་འགོག་སྨན་ཁབ་ད་ལྟ་རིམ་པ་དང་པོ་དང་གཉིས་པ་གཉིས་ཆ་ཐོབ་ཟིན་པའི་གྲངས་ཀ་འདི་ད་ལྟ་རྒྱ་གར་ནང་ལོགས་ལ་མི་15,630་འདུག་ཆགས་བསྡད་ཀྱི་འདུག་བརྒྱ་ཆ་བྱས་པ་ཡིན་ན་བརྒྱ་ཆ་28་དང་ཚེག་ད་ལྟ་དེ་66། འདི་ནང་བཞིན་གྱི་སྔོན་འགོག་སྨན་ཁབ་རིམ་པ་དང་པོ་first dose་ཐོབ་རྒྱུ་འདི་ད་ལྟའི་ཆ་ལ་ད་ལྟ་རྒྱ་གར་ནང་ལོགས་ལ་མི་30,705་བྱས། བརྒྱ་ཆ་བསྐོར་བ་ཡིན་ན་བརྒྱ་ཆ་56་དང་ཚེག་30་འདུག་ད་གང་ལྟར་རྒྱ་གར་ནང་ལོགས་ལ་ད་ལྟ་སྔོན་འགོག་སྨན་ཁབ་རིམ་པ་དང་པོ་དང་གཉིས་པ་གང་ལྟར་སྔོན་འགོག་སྨན་ཁབ་ཐོབ་པའི་གི་བརྒྱ་ཆ་དེ་བགོས་པ་ཡིན་ན་ད་ལྟའི་ཆ་ལ་ཨ་ནི་བརྒྱ་ཆ་84་དང་ཚེག་96་འདུག་ཆགས་བསྡད་ཀྱི་འདུག་ད་ལྟ་བལ་ཡུལ་ནང་ལོགས་ལ་རྩ་བའི་ད་སྔོན་འགོག་སྨན་ཁབ་དེ་རག་ཡ་ཏོག་ཙམ་ཅིག་ཁག་པོ་དང་དཀོན་པོ་ཡོད་པ་གནས་སྟངས་ལ་བརྟེན་ནས་དམིགས་བསལ་གྱི་ད་ལྟའི་ཆ་ལ་གྲངས་ཐོ་ཡར་འཕར་མི་འདུག་ད་ཡིན་ནའི་ད་རིང་གི་བདུན་ཕྲག་གི་གཞི་བཟུང་བྱས་པ་ཡིན་ན་ད་ལྟ་སྔོན་འགོག་སྨན་ཁབ་རིམ་པ་དང་པོ་ཐོབ་པ་དེ་མི་གྲངས་ད་ལྟ་དེ་10,045་དང་སྔོན་འགོག་སྨན་ཁབ་རིམ་པ་དང་པོ་དང་གཉིས་པ་གཉིས་ཀ་ཐོབ་པ་དེ་མི་གྲངས་403་བྱས། བརྒྱ་ཆ་བསྐོར་བ་ཡིན་ན་བརྒྱ་ཆ་17་ལྷག་ཙམ་ཞིག་འོ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་འདི་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་འདུག་སེ་ཡིན། ཨ་ནི་ད་རིང་གི་བདུན་ཕྲག་འདིའི་ནང་ལ་ད་ལྟ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་དེ་ནས་མར་ཞུས་པ་ཡིན་ན། ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཨ་ནི་མི་གྲངས་52་འདུག་ཆགས་བསྡད་ཤག་འདིའི་ནང་ལོགས་ནས་སྐྱེས་པ་གྲངས་དེ་37་དང་བུད་མེད་གྲངས་15། ཨ་ནི་ད་ལྟ་ལོ་མཐོ་ཤོས་དེ་ལོ་93་དང་ཨ་ནི་ཡང་ད་ཆུང་ཤོས་དེ་ཕྲུ་གུ་ལོ་5་བྱིས་པ་གཅིག་འདུག་ཨ་ནི་ད་རིང་གི་བདུན་ཕྲག་འདི་ནང་བློ་ཕམ་པ་གི་གནས་ཚུལ་ཞིག་ལ་ད་ལྟ་བུད་མེད་རང་ལོ་90་སོན་པ་གཅིག་ཨ་ནི་ད་ལྟ་ཀོ་བིད་19་གི་ནད་གཞི་འདིའི་རྐྱེན་པས་ཀྱི་འདས་གྲོངས་སོང་བའི་གནས་སྟངས་འདུག་བྱས་པས། ད་ད་ལྟའི་གི་འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་གི་རིང་ལ་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ནད་གཞི་ཕོག་པའི་གྲངས་ཀ་དེ་མི་5208། ཨ་ནི་དེ་ནས་དྲག་སྐྱེད་སོང་བའི་གྲངས་ཀ་དེ་མི་4797། ཨ་ནི་ད་ལྟ་བར་དུ་འདས་གྲོངས་སོང་བ་མི་གྲངས་དེ་132། ཨ་ནི་ད་ལྟའི་ཆ་ལ་ནད་མནར་བཞིན་པ་active cases་དེའི་གྲངས་ཀ་དེ་མི་279་འདུག་ཕྱིན་ཆགས་བསྡད་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་དོན་ཚན་བཞི་པ་དེ་རྩ་བའི་ད་མི་མང་ལ་ཐུགས་སྣང་ལམ་སྟོན་ཞུས་ནས་དེ་ནས་མར་ཞུ་བསྡད་པ་དེ་རྩ་བའི་ད་འཛམ་གླིང་ཁྱོན་ཡོངས་ལ་རྒྱལ་སྤྱིའི་གི་ད་གྲངས་ཐོ་ཅིག་ཞུས་པ་ཡིན་ན་ད་ལྟ་ ད་བར་དུ་ལ་ད་ད་ལྟ་ནད་གཞི་ཕོག་པའི་གྲངས་ཀ་དེ་ས་ཡ་184འདུག་ཆགས་བསྡད་ཀྱི་འདུག་ད་ད་རིང་གི་ཉི་མ་ལ་གཞིགས་པ་ཡིན་ན་ད་རིང་གི་ཉི་མ་བར་དུ་ལ་ད་ལྟ་འདས་གྲོངས་སོང་བ་དེ་མི་ས་ཡ་4འདུག་ཟེར་ནས་ཟིན་འགྲོ་གི་འདུག་དེ་ཡིན་དུས་ཀ་ནས་ད་ལྟའི་ཆ་ལ་ད་ཨ་རི་ནང་ལ་ཨ་ནི་ད་ལྟ་ནད་གཞི་ཕོག་ཡས་ཀྱི་གྲངས་ཀ་དེ་ས་ཡ་33དང་ད་རྒྱ་གར་གྱི་གནས་སྟངས་དེ་དེ་ནས་མར་ཞུས་པ་ཡིན་ན་ད་བར་དུ་ནད་གཞི་ཕོག་པ་དེ་ས་ཡ་30ལྷག་འདུག་ཟེར་ཤག་ཨ་ནི་ད་ད་རིང་གི་ཉིན་མོ་དེ་ལ་ནི་ད་ལྟ་ཨེག་ཊིབ་ཀེ་སེས་དེ་རྒྱ་གར་ནང་ལོགས་ལ་མི་འབུམ་བཞི་དང་ཕྱེད་ཀ་ལྷག་འདུག་ཟེར་ཆགས་བསྡད་ཀྱི་འདུག་འདས་པའི་ཆུ་ཚོད་24ནང་ལོགས་ལ་ད་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་མི་སྟོང་ཕྲག་4589992འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་འདས་གྲོངས་སོང་ཡས་ཀྱི་ད་ལྟ་དེ་བརྒྱ་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དུང་ཡིན་ནའི་ཚད་དམའ་པོ་བྱས་ནས་བརྒྱ་ཆ་1.332དང་ཨ་ནི་ད་རི་ཀ་ཝ་རི་རེ་ཊི་དྲག་སྐྱེད་སོང་བའི་གྲངས་ཀ་དེ་བརྒྱ་ཆ་དེ་97.18བྱས་ནས་གང་ལྟར་བདུན་ཕྲག་གཅིག་གི་ནང་ལ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་བརྒྱ་ཆ་བསྐོར་བ་ཡིན་ན་ད་དུང་ཡིན་ནའི་བརྒྱ་ཆ་5ལས་ཉུང་བ་ལ་ནས་རེད། ད་ལྟ་བརྒྱ་ཆ་2.337འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་རྒྱ་གར་ནང་ལོགས་ལ་ཉི་མ་གཅིག་ནང་ལོགས་ལ་སྔོན་འགོག་སྨན་ཁབ་དེ་ད་སྤྱིར་བཏང་གཞི་རྒྱ་ཆེན་པོ་ད་ལྟ་སླར་འདུག་སྒོ་རྒྱ་འདུག་ཆེ་ཆེ་གང་ལྟར་སྔོན་འགོག་སྨན་ཁབ་དེ་རྒྱབ་ཡས་འགོ་བཙུགས་ནས་བྱས་ནས་ད་གང་ལྟར་འདས་པའི་ཆུ་ཚོད་24ནང་ལོགས་ལ་ད་རྒྱ་གར་ནང་ལོགས་ལ་འབུམ་33ལྷག་དེ་འདྲས་ཅིག་སྔོན་འགོག་སྨན་ཁབ་བརྒྱབ་པ་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ལྟ་རྩ་བའི་ད་ལྟ་ཀུན་བཟང་ལགས་ཀྱིས་དེ་ནས་མར་གསུངས་སོང་། ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་རེད། དམིགས་བསལ་གྱི་ད་ད་ལྟ་ཡུ་རོབ་ཁུལ་དང་ད་ཨ་རི་ཁུལ་དང་འདི་པ་ལ་སྤྱིར་བཏང་ནས་ད་ད་ལྟ་ནད་ཡམས་འདིའི་གི་གནས་སྟངས་ཏོག་ཙམ་ཅིག་ཡག་ཏུ་ཕྱིན་བྱས་ད་ལྟ་སྒོ་རྒྱ་རིམ་པ་འདུག་བཤད་བྱས་མི་མང་པོ་ཅིག་ཡར་མར་འགྲུལ་བཞུད་དང་། འདི་ནང་བཞིན་གྱི་ད་ཡར་མར་ཅིག་ད་གཞུང་གི་ལས་བྱེད་ད་ལྟ་འདི་ལས་ཁུངས་དང་མང་པོ་ཅིག་སྒོ་རྒྱ་ཕྱེ་འདུག་བྱེད་དུས་ག་ནས་ཡང་འདིའི་གི་ཁྲོད་ནས་ད་མི་མང་པོ་ལ་འབྲེལ་བ་ཡོང་དུས་ག་ནས་འདི་ཚོའི་ཐོག་ལ་གཟབ་གཟབ་གནང་ཡ་རེད། ཨ་ནི་ད་ལྟའི་ཆ་ལ་ད་ཨོ་སི་ཀྲེ་ལི་ཡ་དང་ཡུ་ཀེ་དེ་ཚོའི་ནང་ལོགས་ལ་ཡང་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ཏོག་ཙམ་ཅིག་མང་དུ་ཕྱིན་བྱས་ཨ་ནི་ཡང་ཁྱིམ་སྡོད་བཀའ་རྒྱ་དེ་ཚོ་ཡིན་ནའི་ཕར་འགྱངས་བྱས་བྱས་ག་དང་གནས་སྟངས་ད་ས་གནས་ད་ལྟ་རྒྱལ་ཁབ་ཁ་ཤས་ནང་ལོགས་ལ་གནས་སྟངས་ད་དུང་ཡིན་ནའི་ཏོག་ཙམ་ཅིག་ཛ་དྲག་རུ་འགྲོ་བསྡད་པའི་འདུག་ཆགས་ཀྱི་འདུག་ཨ་ནི་ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་རྒྱ་གར་བྱང་ཤར་ཁུལ་ནོར་ཐི་ཨིསི་དེ་པ་ཡིན་པ་ཡིན་ན། ད་ལྟ་ནད་གཞི་གསར་པ་ཕོག་ཡག་གི་གྲངས་ཀ་དེ་ཨ་ནི་ཡང་པོ་ཟི་ཊི་བི་ཊི་རེ་ཊི་དེ་བརྒྱ་ཆ་10ལས་ཡར་ཚད་མཐོ་དུ་འགྲོ་དུས་ག་ནས་དེ་འདྲའི་གི་གནས་སྟངས་ལ་ད་མངའ་སྡེ་གཞུང་ཡིན་པ་ཡིན་ནའི་རེད། སྤྱིར་བཏང་ནས་ད་ཐབས་ལམ་ལྔ་ཅན་ཟེར་ནའི་རེད། ཐབས་ལམ་ལྔ་དེ་ད་ད་ལྟ་བརྟག་དཔྱད་བྱེད་ཡ་རེད། འབྲེལ་གཏུག་རྩད་གཅོད་བྱེད་ཡ་རེད། ཨ་ནི་སྨན་བཅོས་བྱེད་ཡ་དེ་རེད། སྔོན་འགོག་སྨན་ཁབ་རྒྱག་ཡ་དེ་རེད། ཨ་ནི་འདི་ནང་བཞིན་གྱི་ད་སྔོན་འགོག་གི་ད་ལྟ་ཐབས་ལམ་ཁ་རས་གྱོན་ཡ་དང་མིའི་བར་ལ་རྒྱང་ཐག་འཇོག་ཡ་དེ་ཚོ་ཐབས་ལམ་ལྔ་ཅན་དེ་ཚོ་ངེས་པར་དུ་ད་དུང་ཡིན་ནའི་མུ་མཐུད་ནས་བསྟེན་དགོས་ཀྱི་ཡོད་པ་དེ་འདྲའི་གི་ཨ་ནི་ད་ལྟ་མངའ་སྡེ་ཁ་ཤས་ས་ལ་ཛ་དྲག་ཡོད་པ་དེ་ཚོ་ལ་འདུག་སེ་ནས་བཀའ་རྒྱ་འདུག་སེ་ནས་བཏང་བཞག་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ང་རང་ཚོ་གི་ད་དེ་ནས་མར་ད་ལྟ་གྲངས་ཐོ་ཞུས་པ་ནང་བཞིན་གྱི་བོད་མིའི་སྤྱི་ཚོགས་ནང་ལོགས་ལ་ནད་གཞི་ཕོག་མཁན་ད་ནད་རླབས་གཉིས་པའི་ཁྲོད་ལ་མང་པོ་ཞེ་པོ་བྱུང་བསྡད་ཡོད་རེད། ནད་རླབས་གཉིས་པའི་ཁྲོད་ནས་མང་པོ་ཅིག་ཡག་པོ་དྲག་ཡོད་རེད། དེ་ཡིན་ནའི་གི་ད་ལོ་ན་བགྲེས་པ་རེད། དམིགས་བསལ་གྱི་དེང་སང་ཡང་ལོ་ན་གཞོན་པ་ནང་ལོགས་ལས་སྤྱིར་བཏང་གི་ད་བླ་གཉན་གྱི་ན་ཚ་ད་ལྟ་ཁྲག་ཤེད་དང་གཅིན་སྙི་ཡོད་པ། དབུགས་བསགས་ཀྱི་ན་ཚ་ཡོད་པ། སྙིང་གི་ན་ཚ་ཡོད་པ་དེ་འདྲའི་མང་པོ་ཞིག་ཡོད་དུས་ག་ནས་དེ་ཚོ་ཡིན་པ་ཡིན་ནའི་ད་ཀོ་བིཌ་19གི་ན་ཚ་ཁོ་རང་ར་ད་དྲག་རེད། དེ་ཡིན་ནའི་གི་དེའི་རྐྱེན་བྱས་ནས་ད་ད་ལྟ་རྗེས་ལ་ཡང་རྗེས་གཅོད་སྨན་བཅོས་དེ་ཚོ་ཡག་པོ་མ་བྱས་པ་ཡིན་ན་ཨ་ནི་པོ་སི་ཊི་ཀོ་བིཌ་ཀོམ་པི་ལི་ཀེ་ཤན་ལབ་ནས་དམིགས་བསལ་གྱི་ད་ད་ལྟ་ཁྲག་ཤེད་ཀྱི་ན་ཚ། གཅིན་སྙི་ན་ཚ། དབུགས་བསགས་ན་ཚ། སྙིང་གི་ན་ཚ་ཡོད་རྒྱུ་དེ་ཚོ་ཡིན་ན་ཡང་དམིགས་བསལ་གཟབ་གཟབ་གནང་དགོས་ཡ་དང་དེ་ཚོའི་ཐོག་ལ་ཡང་མུ་མཐུད་ནས་ད་ལྟ་གསོལ་སྨན་བསྟེན་དགོས་ཡ་དང་སྨན་པ་ལ་པར་ལ་འདུག་སེ་ནས་བརྟག་དཔྱད་གནང་དགོས་ཡ་དེ་ཚོ་གཅིག་གི་ཡ་དེ་ཚོའི་ཐོག་ལ་འཐུས་ཤོར་མེད་པ་བྱས་ནས་ཀོ་བིཌ་19རང་ད་དྲག་ཚར་ད་ཡིན་ནའི་དེའི་རྐྱེན་གྱིས་ད་ལྟ་ནད་ལྷག་ཟེར་ནའི་རེད། ད་ལྟ་རྗེས་གཅོད་བྱེད་དགོས་ཡ་དེ་ཚོ་ད་དུང་ཡིན་ནའི་གཟབ་གཟབ་གནང་རོགས་གནང་། ཐུགས་སྣང་འདུག་སེ་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་ལྟ་ཀོ་བིཌ་19སྔོན་འགོག་སྨན་ཁབ་དང་འབྲེལ་བའི་རྩ་བའི་ད་ལྟ་འདི་སྔོན་ནས་ཞུས་ཐེངས་མ་གཅིག་གཉིས་ཅིག་ཞུས་ཡོད་རེད། ད་ཡིན་ནའི་སྔོན་འགོག་སྨན་ཁབ་དང་ཨ་ནི་བུད་མེད་དང་འབྲེལ་བའི་ཐོག་ནས་ད་ལྟ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཆེད་ལས་པའི་ལམ་སྟོན་གནང་བ་གཞིར་བཟུང་གིས་ད་ད་ལྟ་བུད་མེད་སྦྲུམ་མ་དང་དམིགས་བསལ་གྱི་ད་སྤུ་གུ་སྐྱེས་ཚར་སོང་འོ་མ་སྤྲད་བཞིན་པ། ཨ་ནི་ཡང་སྤུ་གུ་སྐྱེ་ཡས་ཀྱི་ད་ལྟ་སོ་སོའི་གི་པི་ལན་འཆར་གཞི་ཡོད་པ་དེ་འདྲས་ཡིན་པ་ཡིན་ན་སྤྱིར་བཏང་ནས་བུད་མེད་སྦྲུམ་མ་དེ་ཨ་ནི་ཡང་བུད་མེད་སོ་སོ་གཅིག་པོ་མ་ཡིན་པ་ད་མངལ་ནང་ལོགས་ཀྱི་མངལ་གནས་ཁྱེའུ་ཟེར་ནའི་རེད། མངལ་ནང་ལོགས་ཀྱི་སྤུ་གུ་ལས་སྤུ་གུའི་འཕྲོད་བསྟེན་ལ་འདུག་སེ་ནས་ད་ལྟ་སྲོག་གཉིས་འདུག་སེ་འདུག་དེ་ཚོའི་ཐོག་འཕྲོད་བསྟེན་དེ་ཚོ་གལ་ཆེན་པོ་ཡིན་དུས་ག་ནས་ད་ལྟའི་ཆ་ལ་ད་སྔོན་འགོག་སྨན་ཁབ་ཁོ་རང་གི་ད་རྫས་དང་གྲུབ་ཆ་དེ་ཚོ་ལ་བལྟས་པའི་གི་ཨ་ནི་རྩ་བའི་སྔོན་འགོག་ད་ལྟ་བུད་མེད་སྦྲུམ་མ་མངལ་ནང་ལ་སྤུ་གུ་ཡོད་པ་དེ་ཚོ་སྤུ་གུ་རང་ལ་ད་སྔོན་འགོག་བྱེད་ཐུབ་ཀྱི་ཡོད་ནའི་མེད་ནའི་ད་ལྟ་སྔོན་འགོག་སྨན་ཁབ་འདིའི་རྐྱེན་བྱས་ནས་ད་ལྟ་སྤུ་གུ་ལ་འགོས་ཡ་ནད་གཞི་འདི་འགོས་ཡ་རེད། དེ་ཚོའི་ཐོག་ལ་ད་བཀག་སྡོམ་བྱེད་ཀྱི་ཡོད་པ་དེ་ཚོ་རེད། ཨ་ནི་བུད་མེད་སྦྲུམ་མ་རྣམས་ལ་དམིགས་བསལ་གྱི་ད་ད་ལྟ་ཀོ་བིཌ་19འདི་ཕོག་པ་ཡིན་ན་ཡང་ནད་གཞི་འདི་ཏོག་ཙམ་ཅིག་ལྕི་བ་ཟེར་ནའི་རེད། ཛ་དྲག་པ་ཡོང་གི་ཡོད་པ་དང་དམིགས་བསལ་གྱི་ད་ཡང་སྤུ་གུ་ སྐྱེ་ཡག་གི་དུས་ཚོད་ལས་སྔ་བ་ལབ་ནི་རེད། ད་ལྟ་ད་ལྟ་འདུག་སེ་ནས་premature birth ལབ་ནི་སྤུ་གུ་སྐྱེ་ཡག་གི་དུས་ཚོད་དེ་ལས་སྔ་བ་དེ་འདྲ་སྐྱེ་སྲིད་པ་དེ་འདྲའི་གི་ཡང་ཅིག་ཀོ་བིཌ་19གི་གནས་སྟངས་ལ་བརྟེན་ནས་ཨ་ནི་ཡང་དེ་འདྲས་ཅིག་ཡོང་སྲིད་པ། དེ་དུས་ག་ནས་དེ་ཚོའི་ཐོག་ལ་ཡང་གཟབ་གཟབ་གནང་ཡ་དང་དེ་ཚོ་གལ་ཆེན་པོ་རེད་ཤག་ཨ་ནི་དམིགས་བསལ་ད་ལྟ་ཡང་ཁ་ཤས་ས་ལ་བུད་མེད་ཟླ་མཚན་བབས་པའི་སྐབས་སུ་ལ་ཡང་སྔོན་འགོག་སྨན་ཁབ་དེ་བརྒྱབ་ཆོག་གི་ཡོད་ན་མེད་ན་བསམ་པའི་དོགས་པ་དེ་འདྲས་འདུག་དེ་ཚོའི་ཐད་ལ་ཡིན་ནའི་གི་དམིགས་བསལ་གྱི་ད་ཚན་རིག་གི་ཐོག་ནས་ད་ལྟ་ཡིག་ཆ་དང་ཚོད་ལྟ་བྱས་པ་དང་དེ་འདྲས་ད་གང་ཡང་མི་འདུག་ཡིན་ནའི་གི་སྔོན་འགོག་སྨན་ཁབ་ཀྱི་གྲུབ་ཆ་ལ་བརྟེན་ནས་གི་ད་གལ་སྲིད་བུད་མེད་དེ་ལ་ད་ལྟ་ཟླ་མཚན་བབས་ཡག་གི་ཉིན་མོ་དེ་ལ་ད་སྔོན་འགོག་སྨན་ཁབ་རྒྱག་གི་ཡོད་ན་ཡང་དེའི་རྐྱེན་བྱས་ནས་གཟུགས་པོ་ཏོག་ཙམ་ཐང་ཆད་ཡ་རེད། ཨ་ནི་ཡང་ཅིག་ལས་ལ་སྤྲོ་བ་མ་སྐྱེས་པ་དང་གཟུགས་པོ་ཉོབ་ཏོ་ཆགས་ཡ་དང་དེ་འདྲའི་གི་ད་ད་ལྟ་ཟུར་ཕོག་འདྲ་པོ་དེ་འདྲའི་ད་ཡོང་གི་ཡོད་ར། དེ་ཚོ་མ་གཏོགས་གཞན་དམིགས་བསལ་གྱི་ཡང་ཅིག་དཀའ་ངལ་ཆེ་བ་དེ་འདྲའི་དང་དེ་འདྲའི་ཡོང་གི་ཡོད་མེད་དུས་ག་ནས་བུད་མེད་ཟླ་མཚན་བབས་བཞིན་པ་རྣམས་ཀྱིས་ཡང་སྔོན་འགོག་སྨན་ཁབ་བརྒྱབ་ན་འགྲིག་གི་འདུག་ཞེས་ཞུ་ཡ་དང་། ཨ་ནི་ད་ལྟ་ཁ་ཤས་ས་ལ་ད་ད་ལྟ་སྔོན་འགོག་སྨན་ཁབ་དེའི་རྐྱེན་བྱས་ནས་སྤུ་གུ་ཆགས་ཡ་དང་fertility, infertility སྤུ་གུ་མ་ཆགས་ཡ་དང་དེ་འདྲའི་གི་ད་ཡང་འགོག་རྐྱེན་བཟོས་སྲིད་དང་མ་སྲིད་དེ་འདྲའི་དོགས་པ་དེ་འདྲ་ཡོད་ས་རེད། དེ་ཚོའི་ཐོག་ལ་ད་ལྟའི་ཆ་ལ་སྤྱིར་བཏང་ཚན་རིག་གི་རྒྱབ་ལྗོངས་དང་ཚན་རིག་གི་ད་ལྟ་གྲུབ་དོན་དང་ཉམས་ཞིབ་བྱས་པ་དེ་འདྲའི་ད་གང་ཡང་མི་འདུག་ཡིན་ནའི་གི་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་གི་ཨ་ནི་ཡང་ད་སྤུ་གུ་ཆགས་ཡ་དང་དེ་ཚོ་ལ་དཀའ་ངལ་འཕྲད་ཀྱི་མེད་པ་ད་ཅིག་དེའི་གི་ད་ལྟ་སྔོན་འགོག་གི་སྨན་ཁབ་ཁོ་རང་གི་ད་antigen དང་antibodies དེ་ཚོའི་གི་གནས་སྟངས་ལ་བལྟས་པའི་གི་དམིགས་བསལ་གྱི་ད་ལྟ་ཅིག་སྤུ་གུ་སྐྱེ་འགོག་དང་དེ་ཚོ་ལ་དཀའ་ངལ་འགོག་རྐྱེན་འཕྲད་ཀྱི་མེད་པ་དེ་འདྲའི་ཅིག་ད་ལྟ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱི་ཆེད་ལས་པ་འདུག་ཟེར་ནས་ལམ་སྟོན་གནང་ཤག་དེ་ཚོ་ཡིན་པ་ཡིན་ནའི་ང་རང་ཚོ་བུད་མེད་སྦྲུམ་མ་རེད། ཨ་ནི་ཡ་འོ་མ་སྤྲད་མཁན་རེད། དེ་ནང་བཞིན་གྱི་ད་ཁ་ཤས་ཡང་སྦྲུམ་མ་འཆར་གཞི་སྦྲུམ་མ་ཁ་སོ་སོ་གི་ད་ག་ད་ངས་འཁོར་ཡག་གི་དེ་འདྲའི་འཆར་གཞི་ཡོད་པ་དང་དེ་འདྲའི་ཡིན་པ་ཡིན་ན་ད་ལྟ་སོ་སོའི་ས་གནས་ལ་སྔོན་འགོག་སྨན་ཁབ་ཀྱི་མཐུན་འགྱུར་ཡོད་ན་ཨ་ནི་འདུག་ཟེར་ནས་ངེས་པར་དུ་བཞེས་གནང་ཡ་དེ་གལ་ཆེན་པོ་འདུག་ཟེར་ནས་འདུག་ཞུ་ཡ་ཡིན། ཨ་ནི་ད་ལྟ་དེའི་རྗེས་ལ་ཌོག་ཊར་བརྩོན་འགྲུས་ལགས་ནས་ཨ་ནི་དེ་ནས་མ་ལམ་སྟོན་གནང་ཡ་ཁག་ཅིག་འདུག་ནི་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་ཚང་མ་ལ་ཐུགས་ཅག་གནང་དགོས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། མཚམས་སྦྱོར་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་རྒྱ་གར་ནང་ལོགས་འདས་པའི་ཆུ་ཚོད་24ནང་ལོགས་ལ་ཡ་ན་ཚ་གྲངས་འབོར་དེ་45892་བྱས་བྱས་ཏོག་ཙམ་ཡར་འཕར་བསྡད་ཤག་ཁ་སང་འདི་སྔོན་ནས་ཕལ་ཆེར་ད་ཉི་མ་15་20ཙམ་ཅིག་དཔེ་མཐུད་མཐུད་མཐུད་མར་ན་ཚའི་གི་ད་གྲངས་འབོར་དེ་མར་ག་ལེ་ག་ལེ་མར་ཆག་བསྡད་པའི་དེ་འདྲའི་གནས་སྟངས་ཅིག་ཡིན། ཡིན་ནའི་འདས་པའི་ཆུ་ཚོད་24ནང་ཏོག་ཙམ་ཡར་ཅིག་འཕར་ཡོང་དུས་ནི་ཚང་མ་ལ་ངོས་ནས་ཡང་གཟབ་གཟབ་བྱེད་ཡ་གི་གནས་སྟངས་ཅིག་ཆགས་བསྡད་ཤག་ད་ག་ནང་བཞིན་ད་གཉན་སྲིན་འགྱུར་ལྡོག་ཕྱིན་རྗེས་variant of concern བྱས་ཀྱི་ཡོད་རེད་པ། འདི་ད་མངའ་སྡེ་ད་ལྟ་ཁག་དགུ་ཅིག་འདུག་འདི་ནང་ལོགས་ལ་ཡང་མང་པོ་ཞེ་པོ་ཅིག་ཐོན་བསྡད་ཡོད་ས་རེད། ད་འདིའི་ནང་ལོགས་ལ་ཡང་མངའ་སྡེ་འདི་ཚོ་མ་ཧཱ་རཱཤ་ཊྲ། པན་ཇབ། ཝེསྟ་བེང་གཱལ། ལྡི་ལི། ཏེ་ལང་ག་ན། གུ་ཇ་རཱཏ་ཆགས་བསྡད་ཤག་དེ་ཚོ་ནང་ལ་ད་ལྟ་ཏོག་ཙམ་མང་པོ་ཅིག་ཡིན་པ་ཡིན་ནའི་ད་ད་ལྟ་ཁ་སང་རྒྱ་གར་དབུས་གཞུང་གི་ཚོགས་འདུ་ཁ་སང་གཟའ་ལྷག་པ་ཚོགས་འདུ་ཚོགས་ཤག་འདི་ནང་ལོགས་ལ་ད་དེ་ཚོ་ཁ་སང་མངའ་སྡེ་ད་ལྟ་དགུ་འདི་ལ་ཡ་ན་ཚ་དེ་ཅིག་ག་ལ་གང་འཚམ་ཅིག་ཡོད་པ་བྱས། ད་ག་ནང་བཞིན་ད་ད་ལྟ་ང་ཚོ་གཟབ་གཟབ་བྱེད་དགོས་མངའ་སྡེ་ཁ་ཤས་ཤིག་འདུག་དམིགས་བསལ་ད་ལྟ་རྒྱ་གར་བྱང་ཤར་ཕྱོགས་ལ་ཡ་མངའ་སྡེ་ཁག་དེ་ཚོ་ནང་ལོགས་ལ་ཡ་ད་དམིགས་བསལ་ང་ཚོ་བོད་མི་ཚོ་དང་ཐད་ཀར་འབྲེལ་བ་ཡོད་པ་དེ་མོན་ཡུལ་དང་འབྲས་ལྗོངས་མངའ་སྡེ་ཆགས་བསྡད་ཤག་དེ་ཚོ་ནང་ལོགས་ལ་ཡ་ད་ལྟ་ག་ལེ་ག་ལེ་ཡང་ཅིག་ན་ཚ་དེ་གནས་སྟངས་ལྗིད་རུ་འགྲོ་ཡ་གི་ཉེན་ཁ་ཅིག་ཆགས་བསྡད་དུས་དེ་ནང་ལ་ཡ་བཞུགས་མཁན་ཚོ་ཚང་མ་ལོ་གང་གཟབ་གཟབ་བྱེད་དགོས་ཡ་གི་དེ་འདྲའི་གནས་སྟངས་ཆགས་འགྲོ་གི་འདུག་རྒྱ་གར་ལྷོ་ཕྱོགས་ལ་ཆ་བཞག་ན་ཨ་ནི་ད་འདི་ནང་ལོགས་ལ་ཡ་ཀེར་ལ་མངའ་སྡེ་ཅིག་ཆགས་ཀྱི་འདུག་དེ་ནས་ད་ལྟ་ང་ཚོ་བོད་མི་གཞིས་ཆགས་ཡོད་པ་ད་ལྟ་ཨོ་རི་ས། དེ་ད་བྱང་ཤར་ཁུལ་ལ་ཡ་སླེབས་ཀྱི་ཡོད་ཙང་ཨོ་རི་ས། ཨ་སམ། དེ་ཚོ་ནང་ལ་ཡང་ད་ལྟ་ན་ཚའི་གནས་སྟངས་དེ་ཏོག་ཙམ་ཅིག་ལྗིད་རུ་འགྲོ་གི་ཡོད་ས་རེད། དེ་ནས་ད་ད་ལྟ་ཧི་མ་ཅལ་མངའ་སྡེ་ནང་ཆ་བཞག་ན་དམིགས་བསལ་ད་ལྟ་ཀང་ར་རྫོང་ནང་ལོགས་ལ་ཡ་འདས་པའི་ཟླ་བདུན་ཕྲག་ཁ་ཤས་ནང་ལོགས་ལ་ཡ་ཅིག་གནས་སྟངས་ཏོག་ཙམ་ཅིག་ཏོག་དབྱིབས་ཀྱི་གནས་སྟངས་དེ་ལྗིད་པོ་ཆགས་རྗེས་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད། དེ་འཕྲད་རྗེས་ད་དེ་ཚོ་གི་ཅིག་པོ་སི་ཊིབ་ཐོན་པའི་ནང་ལོགས་ལ་ཡ་དེའི་གི་གཉན་སྲིན་གྱི་བརྟག་དཔྱད་བྱས་ཡོང་དུས་Delta Plus ཟེར་ཡོད་པ། Delta ནམ་རྒྱུན་Delta variant དེ་ག་ལ་གང་འཚམ་ཡོད་ས་རེད། དེ་སྒང་Delta Plus བྱས་པ་ཅིག་ཁ་སང་ད་ལྟ་པ་ལམ་པུར་ཁུལ་ནས་ཕྱི་ཟླ་5པའི་ཚེས་26ལ་ཡ་དེ་བྱུང་ཤག་ཡིན་པ་ནི་ཁོ་རང་ད་ལྟ་དམིགས་བསལ་དཀའ་ངལ་འདི་འདྲ་དམིགས་བསལ་གང་ཡང་འཕྲད་མི་འདུག་ཡིན་པ་ཡིན་ཙང་ད་ང་ཚོས་དེ་དུས་ཅིག་ཞིབ་ཕྲ་དེའི་ཐོག་ལ་ཡ་གཉན་སྲིན་དེ་རྩད་ཆོད་ཡ་དང་དེ་འདྲའི་རག་ཡོད་མ་རེད། དེ་ཡིན་ནའི་གི་ད་ད་ལྟ་ཉམས་ཞིབ་དང་དེ་ཚོ་ལ་ལྟ་ཡོང་དུས་དེ་འདྲའི་གནས་སྟངས་དེ་འདྲ་ཁ་ཤས་བྱུང་མ་སྲིད་པ་རེད་མི་འདུག་བསམ་བསམ་འདྲ་བོ་ཅིག་འདུག་ དེ་ནས་ད་ལྟ་བར་དུ་ད་ལྟ་མངའ་སྡེ་ཧི་མ་ཅལ་འདྲ་བོ་ཆ་བཞག་ན། སེམ་པལ་ད་མི་1113་ག་ཅིག་སེམ་པལ་དེ་ད་ལྟ་National Center for Disease Control ལྡི་ལི་ལ་ཡ་གཉན་སྲིན་གྱི་ངོ་བོ་དེ་ག་རེ་ཡིན་མིན་དེའི་བརྟག་དཔྱད་བྱེད་དུ་མར་བཏང་ཤག་བཏང་པ་ནང་ལོགས་ནས་གཉན་སྲིན་དེ་སེམ་པལ་76་དེ་ཌེལ་ཊ་སི་ཊེ་རེན་དེ་རེད་ཤག་དེ་ནས་སེམ་པལ་109་དེ་ཡུ་ཀེ་སི་ཊེ་རེན་དེ་དབྱིན་ཇི་ལུང་པ་གི་སི་ཊེ་རེན་དེ་བྱས། ཨ་ནི་སེམ་པལ་བརྒྱད་དེ་ཀ་པ་སི་ཊེ་རེན་བྱས་བྱས་དེ་འདྲའི་གནས་སྟངས་ཅིག་རེད་ཤག་ད་དེ་ནས་ད་ད་ལྟ་མངའ་སྡེ་ཧི་མ་ཅལ་འདྲ་བོ་ཆ་བཞག་ན་ད་ཅིག་ཡུལ་སྐོར་དམིགས་བསལ་གྱི་ད་ལྟའི་གི་དབྱར་ཁའི་དུས་ཚོད་སྒང་ལ་ཡ་ད་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཅིག་ཡིན། སྤྱིར་བཏང་ནམ་ཞག་རྒྱུན་དུ་ནས་དབྱར་ཁ་ལ་ཡ་ད་ཅིག་འཁྱམ་འཁྱམ་བྱེད་ས་ཅིག་དང་དེ་འདྲའི་གི་མངའ་སྡེ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་ད་ལྟའི་ཆར་དམིགས་བསལ་གྱི་ད་ཝིག་ཨེན་ཌི་དུ་བ་ལ་ཡ་ཕྱི་ལོགས་ནས་མངའ་སྡེ་ཕྱི་ལོགས་ནས་ཕེབས་མཁན་མང་པོ་ཞེ་པོ་རེད་ཤག་ཡུལ་སྐོར་སྤྲོ་འཆམ་པ། དེ་ཡིན་ཙང་ཨ་ནི་ཁོ་རང་ཚོ་མང་པོ་ཅིག་ཁ་སང་བདུན་ཕྲག་གོང་མ་ལ་ཞུ་ཡ་བྱུང་། མང་པོ་ཅིག་ཁ་རས་མ་གོན་པ་བྱས་བྱས་དེ་འདྲའི་གི་གནས་སྟངས་མཐོང་ཡ་བྱུང་སོང་། ཉེ་ཆར་ད་ལྟ་མངའ་སྡེ་གཞུང་རེད། དབུས་གཞུང་ནས་མར་ད་ལྟ་ཧི་མ་ཅལ་མངའ་སྡེ་ལ་ཡ་དེ་འདྲའི་གི་ཐོག་ནས་ཡ་གཟབ་གཟབ་བྱེད་དགོས་འདུག་ཟེར་བྱས་བཀའ་རྒྱ་ཕེབས་ཡོད་ས་རེད། ཨ་ནི་ད་ལྟ་ཅིཕ་མི་ནི་སི་ཊར་གྱིས་ཁ་སང་ཚོགས་འདུ་བསྐོངས་རྗེས་ད་ལྟ་ཌི་སི་ཚོ་ལ་ཡ་དམིགས་བསལ་གྱི་ད་ལྟ་ཅིག་ཁ་རས་གོན་ཡ་རེད། ཕན་ཚུན་བར་བར་ཐག་ཉར་ཡ་རེད། དེ་འདྲའི་ཐོག་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་འདུག་དམིགས་བསལ་ཅིག་མི་མང་འདུ་འཛོམས་མང་པོ་བྱེད་ཡ་དེ་ཚོ་ཐོག་ལ་ཡ་གཟབ་གཟབ་བྱེད་དགོས་འདུག་ཟེར་བྱས་འདི་བཀའ་ཕེབས་ཤག་ད་ད་ག་ནང་བཞིན་གྱི་མངའ་སྡེ་གི་རྫོང་གི་ཉེན་རྟོག་པ་ཚང་མས་ཀྱི་འདི་ཐོག་ལ་ཡ་སྔར་ལས་ཅིག་ད་གཟབ་གཟབ་ཆེ་ཡ་བྱེད་ཡ་གི་དེ་འདྲའི་གནས་སྟངས་ཆགས་བསྡད་ཤག་ང་རང་ཚོ་ཡིན་པ་ཡིན་ནའི་ང་རང་ཚོ་མི་ཚོས་ཀྱི་ཅིག་ཡང་སྣང་བ་དག་བྱས། ཡུལ་སྐོར་སྤྲོ་འཆམ་པ་ཚོ་ཁ་རས་གོན་གི་མི་འདུག་ཨ་ནི་སོ་སོས་ཀྱི་ཅིག་སྣང་བ་དག་བྱས་ད་ན་ཚ་ད་ལྟའི་ཆར་ལ་ཡ་སྡུག་ག་ཞེ་དྲག་མི་འདུག་ཟེར་མང་པོ་ཅིག་ཁ་རས་གྱོན་གི་ཡོད་ས་མ་རེད། ཡིན་པ་ཡིན་ཙང་ད་ད་ལྟའི་འདི་གནས་སྟངས་ལྗིད་པོ་ཆགས་ན་ཨ་ནི་འདི་དཀའ་ངལ་ཆེན་པོ་ཡོད་པ་སྨན་ཁང་ལྷག་དགོས་ཡ་དེ་འདྲའི་དང་སྲོག་ཤོར་ཡ་གི་ཉེན་ཁ་ཡོད་ཙང་སོ་སོའི་ངོས་ནས་ཁ་རས་ཅིག་ཆུང་ཆུང་ཅིག་གྱོན་མ་ཐུབ་ཡ་བཅས་མེད་ཙང་འདི་ཡིན་གཅིག་མིན་གཅིག་གྱོན་རོགས་བྱེད་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་ད་ཅིག་ཚོགས་པ་ཁག་ཆེ་ཁག་རེད། སྒྲིག་འཛུགས་ཁག་ནང་ལ་ཞུགས་མཁན་གྱི་མི་ཚོ་དམིགས་བསལ་གྱི་ཁོ་རང་ཚོ་རྣམ་པ་ལ་ཡ་ཚོགས་པ་རེད། སྒྲིག་འཛུགས་ད་ག་རང་གི་མི་མང་པོ་ཅིག་གི་སྲོག་དེ་འགན་སོ་སོའི་སྒང་ལ་ཡོད་དུས་དམིགས་བསལ་ཕྱི་ལོགས་ལ་ཡ་ཅིག་ཉོ་ཆ་རྒྱག་ཡ་དང་དེ་འདྲའི་རིགས་ཐད་དགོས་ཡོད་དུས་ཡིན་གཅིག་མིན་གཅིག་ཁ་རས་མཆོད་རོགས་བྱེད་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ང་ཚོས་ཁ་སང་སྔས་མ་ནས་ཞུ་ཡ་ནང་བཞིན་རེད། ནད་རྟགས་ཡོད་པ་དང་དེ་འདྲ་ཡིན་ན་བརྟག་དཔྱད་བྱས་དཔེ་གལ་ཆེན་པོ་རེད་ཤག་བརྟག་དཔྱད་གང་མགྱོགས་མགྱོགས་བྱས་ཐུབ་ན་ན་ཚ་དེ་ར་འཕྲོད་བྱས་སྨན་བཅོས་མགྱོགས་པ་ཡོང་གི་འདུག་དེ་ནས་བརྟག་དཔྱད་བྱས་རྗེས་པོ་སི་ཊིབ་ཐོན་པ་རེད་ཅེས་ཡིན་ན་སུ་སུ་ལ་འབྲེལ་གཏུག་བྱས་མེད་འབྲེལ་གཏུག་རྩད་གཅོད་བྱས་ཏེ་མགྱོགས་པོ་བྱས་ཐུབ་ན་ཅིག་ཀོན་ཊེན་མེན་ཊི་བཟོ་དགོས་པ་ཡིན་ནའི་རེད། ན་ཚ་དེ་དར་ཁྱབ་ཀོན་ཊེག་ཊེ་རེ་སིང་བྱས་རྗེས་ན་ཚ་དར་ཁྱབ་མ་ཕྱིན་ཡ་ལས་འདིའི་དགེ་མཚན་བརྗོད་ས་འདིའི་ཐོག་ནས་ཚང་མ་ལོག་ལ་ཡ་ཀོན་ཊེག་ཊེ་རེ་སིང་དེ་ཡག་པོ་བྱས་རྗེས་ཤག་དེ་ནས་སྨན་བཅོས་ཡག་པོ་བྱས་ཏེ་གལ་ཆེན་པོ་རེད་ཤག་དེ་ནས་ན་ཚ་མེད་པ་ཚོ་ཡིན་གཅིག་མིན་གཅིག་ད་ལྟ་སྔོན་ཁབ་ད་ཅིག་ཕལ་ཆེར་ག་ལ་གང་འཚམ་ཚང་མ་འདྲ་བོ་ཅིག་བརྒྱབ་ཡོད་པ་ཚང་མ་འདྲ་བོ་ཅིག་བརྒྱབ་ཚར་བ་གནས་སྟངས་འདྲ་བོ་ཅིག་རེད། ཁབ་གཅིག་ཟེར་བ་ཅིག་རེད་བ། ཨ་ནི་ལོ་དགུང་ལོ་བགྲེས་པ་མང་ཆེ་ཁབ་གཉིས་ཀས་བསྐྱོན་ཚར་ཡོད་རེད། དེ་ཡིན་ཙང་ད་ད་ལྟ་ཁབ་དེ་རིམ་པས་བྱས་བྱས་ད་ཁ་ཤས་ཁབ་མ་བཞེས་པ་དེ་འདྲ་ད་དུང་ལྷག་ཡོད་པ་དེ་འདྲ་ཡིན་ན་སོ་སོའི་ངོས་ནས་ད་ད་ལྟ་དེང་སང་ཏོག་ཙམ་འཚང་ཁ་དེ་ཚོ་ཏོག་ཙམ་ཉུང་བ་ཡོད་པའི་གནས་སྟངས་འདྲ་བོ་ཅིག་འདུག་ཡིན་པ་ནས་དུས་ཚོད་དང་དེ་ཚོ་ཚང་མ་བདུན་ཕྲག་གོང་མ་ལ་ཞུ་ཡ་བྱུང་། ད་ལྟ་རྫོང་གི་ས་གནས་རྫོང་གི་ད་ལྟ་Chief Medical Officer གི་ངོ་དེབ་ནང་ལོགས་ལ་ཡ་དུས་ཚོད་དང་ས་མིག་ག་བ་ག་བ་ལ་ཡོད་མེད་དེ་ཚོ་ཆ་ཚང་ཞིག་སྟོན་ཡོང་གི་འདུག་འདི་གཞིར་བཟུང་སོ་སོ་དོ་སྣང་བྱས་བྱས་སྔོན་ཁབ་བྱེད་ག་ཕེབས་རོགས་གནང་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།